ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། ཁ་སང་ཁ་ཉིན་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་རེས་གཟའ་ཟླ་བའི་སྔ་དྲོ་ཆུ་ཚོད་1་གི་ནང་ཚུད་ལ་འབར་གས་ཀྱི་དྲག་རྒོལ་ཆེན་པོ་བྱུང་བའི་གནས་ཚུལ་བྱུང་བ་རྣམ་པ་ཚོས་གསན་ཡོད་རེད། གཟིགས་ཡོད་རེད། དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གནས་ཚུལ་དེའི་རྒྱབ་ལྗོངས་ཐོག་གླེང་མོལ་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་གློ་བུར་དུ་རང་ལུས་ལ་འབར་གས་སྒྲོག་པའི་བུད་མེད་གཉིས་ཀྱིས་ཆུ་ཚོད་1་ནང་ཚུད་ལ་འབར་གས་ཀྱི་གཏོར་རྒོལ་ཤུགས་ཆེ་ཁག་གཉིས་བྱས་རྗེས་ཞི་བའི་མི་མང་ཕོན་ཆེར་རྨས་སྐྱོན་དང་སྲོག་སྐྱོན་བཏང་ཡོད་པ་དང་། དེའི་རྗེས་འཛམ་གླིང་གི་ས་ཕྱོགས་ཆེ་ཁག་གཞན་ཁག་ལའང་སྦས་གསང་བྱེད་དགོས་པའི་གནས་ཚུལ་བཟོས་ཡོད། ད་མོ་སི་ཀོ་རུ་ད་རེས་གློ་བུར་དུ་དྲག་རྩུབ་ཀྱི་དྲག་རྒོལ་ཆེན་པོ་དེ་ལྟར་བྱུང་བ་ལ་ཡང་སྙིང་སུས་བྱས་པ་ཡིན་པའི་གནས་ཚུལ་ལས་ར་ཤི་ཡའི་ནང་དུས་འགྱུར་ཅིག་ཡང་མིན་ན་དཀའ་རྙོག་གསར་པ་ཞིག་བསྐྱར་སློང་བྱུང་གི་ཡོད་པའི་ཐོག་དོ་སྣང་ཆེན་པོ་སླེབས་འདུག་སྤྱིར་བཏང་གཏོར་རྒོལ་དེ་ར་ཤི་ཡ་གི་བྱང་ཁོ་ཀ་སི་ཞེས་པའི་རི་རྒྱུད་ཁུལ་ནས་བྱུང་བའི་ངོས་འཛིན་ཡོད་པ་དང་། ཨ་ནི་གཏོར་རྒོལ་དེ་ཁ་ཆེ་ཐལ་འགྱུར་བའི་བྱེད་ལས་རེད་འགྲེལ་བརྗོད་ཡོད་རེད། ཡང་ར་ཤི་ཡའི་དབུས་གཞུང་གི་ངོས་ནས་ཁ་བྲལ་བའི་བྱ་སྤྱོད་རེད་ཟེར་གྱི་ཡོད་རེད། ཚེ་བརྟན་དབང་ཕྱུག་ལགས། ར་ཤི་ཡ་དང་བྱང་ཁོ་ཀ་སི་རི་རྒྱུད་བར་ཅིག་མི་རིགས་ཀྱི་འཐབ་རྩོད་ཟེར་ནས་མི་འདུག་ད་གཞི་ཆབ་སྲིད་ལ་ཐུག་པའི་གནས་ཚུལ་འདི་ལོ་བརྒྱ་ཕྲག་གོང་ནས་ཡོད་པའི་གནས་ཚུལ་ཅིག་ཆགས་ཡོད་མ་རེད་པས། ལགས་རེད། ད་ད་རིང་འདི་གནས་ཚུལ་བྱུང་བ་འདི་ད་ཁོང་ཚོས་ནག་ཉེས་ག་ཚོད་ཅིག་གི་སྐྱོན་འཛུགས་བྱེད་ས་དེ་ཡིན་ན་ཁོ་ཀ་སི་དེ་ཡོད་པའི་ཡིན་ན་ཕལ་ཆེར་ད་ཕ་གི་རྒྱུད་དེ་ཁ་ཆེ་ཡིན་དེ་ས་ཁུལ་ཁག་ཅིག་ཡོད་རེད། དེ་ནི་དམིགས་བསལ་ཡིན་ན་ད་ཆེ་ཆེ་ཉན་མི་མང་ཆེ་ཆེ་གོ་ཡག་གི་ས་ཆ་དེ་རེད། ད་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ཡིན་ན་ད་དེ་ཚོའི་ས་ཁུལ་དེ་ཚོ་དང་ད་ཨུ་རུ་སུའི་མི་རིགས་སོགས་རེད། དེའི་འཐབ་རྩོད་དེ་ཡིན་ན་ད་རེས་ཁ་སང་བྱུང་བ་འདི་གས་མ་རེད། ཅིག་ལོ་200་300་གོང་ནས་ཡིན་ན་ད་མ་ཚང་ས་ཆ་ད་ག་ཚོད་རེད། ཅིག་སྔ་མོ་ཡིན་ན་ཁ་ཆེ་ད་ཏུར་ཀི་གི་བཙན་རྒྱལ་གྱི་ཨ་ནི་རྒྱལ་ཁབ་དེ་ཆེར་འགྲོ་དུས་ས་ཆ་དེ་ཟིན། ཡང་ཅིག་གི་རུ་སུའི་ཨ་ནི་བཙན་རྒྱལ་དེ་ཆེར་འགྲོ་དུས་ས་ཆ་དེ་ཕར་ཚུར་ཟིན་བྱས། ད་གང་ལྟར་ག་དུས་ཡིན་ན་ལས་ས་ཆ་ཅིག་རྒྱལ་ཁབ་སྟོབས་ཤུགས་ཆེ་ཅིག་ཟིན་ཡག་གི་འདི་ས་ཆ་ཆགས་བྱས་ཡིན་ན་ཨ་ནི་སྐབས་དེ་ཡིན་ན་རུ་སུས་ཟིན་པའི་སྐབས་ཡིན་ན་ད་1790་གོ་གྲངས་འགྲོ་ནས་འགོ་ཚུགས་བྱས་ཡིན་ན་གང་ལྟར་ག་དུས་ཡིན་ནའི་ལས་ད་ས་ཁུལ་དེ་ཨ་ནི་ར་ཤི་ཡ་གི་ད་རུ་སུའི་རྒྱལ་ཁབ་དེ་ཡིན་ན་སྤྱིར་བཏང་དཀའ་ངལ་འཕྲད་པའི་སྐབས་ཡིན་ན་ཁོང་ཚོས་ངོ་རྒོལ་བྱས་བྱས་ཁ་བྲལ་བྱེད་ཐབས་བྱས། ཡང་རུ་སུའི་རྒྱལ་ཁབ་སྟོབས་ཆེན་པོ་བྱེད་དུས་ཁོང་ཚོས་ས་ཆ་ཟིན་སྐྱོར་སྐྱེལ་བ་འདི་བྱས་ཡོད་པ་འདྲ། ད་དམིགས་བསལ་ཡིན་ན་དམར་ཤོག་གི་ཨུ་རུ་སུ་བཙུགས་པའི་རྗེས་ལ་ཡིན་ན་ས་ཁུལ་དེ་ལ་ཡ་ད་ཅིག་ཁོང་ཚོས་ཡིན་ན་ད་དམར་ཤོག་ཨུ་རུ་སུ་ལ་ངོ་རྒོལ་བྱེད་ཡ་དང་ཨུ་རུ་སུའི་ཕར་ལྷག་པར་དུ་སི་ཏཱ་ལིན་སྐབས་ཡ་ད་བའི་ཆེ་ཆེ་ཉེ་མི་རིགས་ཚང་མ་ལོག་ཡིན་ན་རྒྱ་འབུད་བཟོ་འདྲ་བཏང་མི་བསད་རེས་ཡ་འདི་མང་པོ་ཞེ་པོ་བྱུང་ཡོད་པ་འདྲ། ད་གང་ལྟར་ཅིག་ག་ཚོད་རེད། ལོ་རྒྱུས་དེ་ཐག་ཉེ་ཙམ་རེ་ཅིག་བལྟས་པ་ཡིན་ན་ཨ་ནི་དེ་སྔའི་ཨུ་རུ་སུའི་དམར་ཤོག་དེ་ཡིན་ན་ཁ་འཐོར་ཕྱིན་པའི་སྐབས་ཡིན་ན་ད་ཆེ་ཆེ་ཉེ་གི་ནི་ས་གནས་དེ་རང་བཙན་བྱེད་ཡག་ཐབས་ཤེས་བྱས་བྱས་རང་བཙན་བཟོ་འདྲ་བྱས་བྱས་ལོ་5་བསྡད་པ་རེད། དེ་རྗེས་ལ་ཡིན་ན་1994་ལོར་ཡིན་ན་ར་ཤི་ཡ་གི་ཕ་གིར་ཡ་ད་དམག་མི་བཏང་བྱས་ཚུར་བཙན་དབང་བསྡུས་པའི་སྐབས་ཡིན་ན་དམག་འཁྲུག་དེ་ནང་ལོགས་ལ་ཡ་མི་འདས་གྲོངས་མང་པོ་ཞེ་པོ་སོང་ཡོད་མ་ཟད། ཡང་དེའི་རྗེས་ལ་ཡ་ད་སྤྱི་ལོ་2000་ལོ་སོགས་པར་ཡང་དམག་འཁྲུག་ཡང་བསྐྱར་བརྒྱབ་བྱས་ད་གང་ལྟར་ད་ལྟ་བར་དུ་ཕལ་ཆེར་ཕྱོགས་གཉིས་ཀ་གི་ར་ཤི་ཡའི་མི་དང་ད་ཕ་གིར་ཆེ་ཆེ་ཉེ་ཡོད་པའི་ཁ་ཆེའི་མི་རིགས་བསྡོམས་ཕལ་ཆེར་ཧ་ལམ་མི་འབུམ་བརྒལ་བ་ཡིན་ན་ད་དེའི་ནང་ལོགས་ལ་ཡ་འདས་གྲོངས་སོང་བྱས་ད་ད་རིང་འདི་ག་ཚོད་རེད་ཅིག་གི་དཀའ་ངལ་ད་དུང་སེལ་མ་ཐུབ་པའི་རྣམ་པ་ལྟར་འདི་ཆགས་བསྡད་ཡོད་ས་རེད། ད་ར་ཤི་ཡ་དང་ཁོ་ཀ་སི་རི་རྒྱུད་ཀྱི་གནས་ཚུལ་དེ་ཞིབ་འཇུག་ཅིག་བྱས་པའི་སྐབས་དེ་ཅིག་རུ་སུ་དམར་པོ་འཐོར་བའི་སྐབས་ལ་དེ་ཚོ་གླིང་ཕྲན་ཆུང་ཆུང་མང་པོ་ཅིག་ལ་ཡ་རང་དབང་ཐོབ་ཡོད་རེད་པ། རེད། ཡིན་ནའི་ཨུ་རུ་སུའི་གཞུང་ད་ག་འདྲ་ཛར་རྒྱལ་པོའི་འོག་ལ་ཡིན་པ་ཡིན་ནའི་རེད། དམར་ཤོག་སི་ཏཱ་ལིན་འོག་ལ་ཡིན་པ་ཡིན་ནའི་རེད། སྐབས་དེ་གའི་ཆ་ཚང་ལོ་ལ་ཡ་རང་བཙན་དགོས་ཡོད། དྲག་རྩུབ་ལ་ཡ་གཏུག་དགོས་ནས་ཅིག་བྱས་བྱས་རང་བཙན་དགོས་ཡོད་ཟེར་མཁན་གྱི་ཆེ་ཆེན་རི་རྒྱུད་དེ་གའི་དེ། ཨུ་རུ་སུའི་རྩ་ནས་ཅིག་རང་དབང་རང་བཙན་མ་ཐོབ་པ་འདི་གནད་འགག་ག་འདྲས་ཆགས་ཀྱི་ཡོད་ན། ད་འདི་གནད་འགག་གཙོ་བོ་འདི་ཆགས་ཡོད་པ་འདྲ། འདིའི་སྐབས་ལ་ཡ་ཡིན་ན་དམར་ཤོག་ཨུ་རུ་སུ་བཙུགས་པའི་སྐབས་ཡིན་ན་ཁོང་ཚོས་རྒྱལ་ཕྲན་གྱི་རྒྱལ་ཁབ་ཅིག་ཡིན་ཟེར་ཁོང་ཚོས་བཙུགས་ཡོད་རེད། ག་རེ་ཟེར་ན་ཨུ་རུ་སུ་དམར་ཤོག་གི་ད་ག་འདྲ་འདི་ག་སོ་ཝེ་ཡུ་ནི་ཡན་ཟེར་བ། འདིའི་ནང་ལོགས་ལ་ཡ་ཁོང་ཚོས་རྒྱལ་ཕྲན་མང་པོ་བརྗོད་སོང་བ་རེད། ད་རྒྱལ་ཕྲན་དེ་ཚོ་དཔེར་ཆ་བཞག་ན་ད་ཇོར་ཇི་ཡ་དང་ཨ་ནི་རུ་སུ་དཀར་པོ་དང་ཨ་ནི་དེ་མ་ཡིན་པའི་ཅིག་ཁ་ཛག་སི་ཐན་ནི་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ལི་ཐུ་ཝེ་ནི་ཡ་དང་ལ་ཧྥི་ཡ་ཟེར་ནི་རྒྱལ་ཁབ་དེ་ཚོ་ཡོད་རེད། ཚང་མ་ཡོད་རེད། ད་ཡིན་ནའི་ཨ་ད་ཆེ་ཆེ་ཉེ་ཟེར་དེ་ཚོ་ཡིན་ན་ས་ཁུལ་དེ་ཚོ་ཡིན་ན་ང་རང་ཚོ་ད་བོད་པ་དང་འབྲེལ་བ་ཡོད། དཔེར་ཆ་བཞག་ན་བུ་རི་ཡ་དང་ཨ་ནི་ཁོ་མིག་ཟེར་ནི་དེ་ས་ཁུལ་དེ་ཚོ་ནང་བཞིན་བྱས་ཡིན་ན་སོག་སྐབས་དེ་སོག་པོའི་རིགས་དེ་ཚོ་ཨ་ནི་ཁོ་རང་རྒྱལ་ཕྲན་ཁོངས་མ་ཡིན་བྱས་བྱས་ཡིན་ན་དཔེར་ཆ་བཞག་ན་ར་ཤི་ཡ་རང་གི་ཁོངས་བྱས་བྱས་ཉར་བསྡད་པ་རེད། ད་ང་རང་ཚོ་བོད་པ་དང་གཅིག་དཔེ་རུ་བཞག་པ་ཡིན་ན་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ལོགས་ཀ་བཞག་ཡོད་རེད། དེ་ལས་ད་ཁམས་དཀར་མཛེས་དང་འདོགས་པ་གཅིག་གི་ཨ་མདོའི་ས་ཁུལ་མང་པོ་ཅིག་ག་ཚོད་རེད། གཅིག་མཚོ་སྔོན་ཞིང་ཆེན་རེད། སི་ཁྲོན་ཞིང་ཆེན་རེད། ཡུན་ནན་ཞིང་ཆེན་རེད་ཟེར་བྱས་འདིའི་ནང་ལོགས་བཅུག་བཞག་པའི་བཟོ་བྱས་བྱས་བྱས་དང་གི་ཨ་ནི་ཨུ་རུ་སུའི་དམར་ཤོག་འདི་ཁ་འཐོར་བའི་སྐབས་ཡིན་ན་ད་དངོས་གནས་རང་ཁ་བཏང་བྱས་སྔོན་ནས་བཞག་འཇོག་འདི་ག་དེ་རང་བཙན་བྱེད་ཐུབ། དེ་ལས་ཡིན་ན་ལས་ཨ་ནི་ཨུ་རུ་སུའི་འོག་ལ་ཡ་ད་ར་ཤི་ཡའི་འོག་ལ་ཡ་ཡོད་པའི་ས་ཁུལ་དཔེར་ཆ་བཞག་ན་ཆེ་ཆེ་ཉེ་གསུམ་དེ་ཁྱོན་ནས་གང་ལྟར་ད་རང་བཙན་བྱེད་མ་བཅུག་བྱས་བྱས་འདིའི་ག་འདྲ་ཡིན་ན་ད་ར་ཤི་ཡ་གི་འདི་ཡིན་ན་ཧ་ལམ་ཅིག་རང་བཙན་བྱས་པ་ཡིན་ན་ས་ཁུལ་གང་ག་འཐོར་འགྲོ་གི་བསམ་བྱས་འདི་མ་བྱས་བྱས་བྱས་ད་ད་ལྟ་ཁྱེད་རང་གསུངས་ནང་བཞིན་བྱས་བྱས་རྦད་དེ་བཙན་གནོན་རང་བྱས་བྱས་ཟིན་བྱས་བསྡད་པ་རེད། དེ་འདྲས་ཚུལ་ཅིག་ ང་ཚོ་བོད་དང་རྒྱ་ནག་དབུས་གཞུང་བར་གྱི་འབྲེལ་བ་དང་། ཆེ་ཆི་ནི་ཡ་ཁོ་ཀ་སི་རི་རྒྱུད་དང་ཡང་ར་ཤི་ཡའི་དབུས་གཞུང་བར་གྱི་འབྲེལ་བ་ཟེར་ནས་མི་འདུག་ལོ་རྒྱུས་དེ་འདྲ་མཚུངས་འདུག་ཨ། ད་ངས་བཀའ་འདྲི་ཞུ་ཡ་དེ། འདི་འདྲའི་རྒྱབ་ལྗོངས་བལྟས་པ་ཡིན་ན་གང་ས་རེ་ནས་ཅིག་དམར་པོ་ནས་འགོ་ཚུགས་ཡ་དང་ཨ་ནི་རང་བཙན་དགོས་ཟེར་ཡ་དང་དེ་གའི་ལོ་རྒྱུས་འདྲ་མཚུངས་ཡོད་དུས། ང་ཚོ་བོད་པའི་ངོས་ནས་ཡིན་ནའི་རེད། རྒྱ་ནག་དབུས་གཞུང་ངོས་ནས་རེད། གནས་ཚུལ་དེའི་ཐོག་ནས་ཅིག་བསླབ་བྱ་ཟེར་ནས་མི་འདུག་སློབ་ཚན་ལེན་ཡ་ག་རེ་གཟིགས་འདུག་གས། རེད་རེད། ད་དེ་གལ་ཆེན་པོ་ཞེ་དྲག་རང་ཁྱེད་རང་གསུངས་ནང་བཞིན་མ་ཚང་ད་ལོ་རྒྱུས་ཐོག་བྱས་པ་ན་བོད་དང་ད་ཆེ་ཆི་ཉེ་ཟེར་ཚོ་ཕལ་ཆེར་ཧ་ལམ་བསྡུར་ཡག་ཁུར་ཡོད་མ་རེད། དེ་ཚོའི་འབྲེལ་བ་ཨུ་རུ་སུའི་འབྲེལ་བ་དང་བོད་དང་རྒྱ་ནག་གི་འབྲེལ་བ་དེ་ཚོ་ཕལ་ཆེར་ལོགས་ཀ་ཞེ་དྲག་ཡིན་གྱི་རེད། ཡིན་ནའི་ལས་ཁྱེད་རང་ཚོ་གསུངས་པ་ནང་བཞིན་ཅིག་བྱས་ཡིན་ན་ད་ཅིག་དེ་སྔ་ནི་དམར་ཤོག་འོག་ལ་ཡ་ཟིན་བསྡད་ཡ་དང་དམར་ཤོག་འོག་ལ་བཙན་གནོན་མྱངས་ཡ་དང་ད་ད་རེས་གལ་སྲིད་ཡིན་ན་དམར་ཤོག་གི་ག་ཚོད་རེད་དུས་ཁོའི་སྒྲོམ་གཞི་དེ་མར་ལོག་ཕྱིན་པའི་སྐབས་ཡིན་ན་ད་འབྲེལ་བ་གསར་པ་ཞིག་བཙུགས་དགོས་སྐོར་བཙུགས་དུས་ཙམ་པ་ག་འདྲས་བཙུགས་དགོས་ཀྱི་མེད་ཐོག་ལ་ཡ་ཉམས་མྱོང་ཞེ་དྲག་ལེན་ཡ་བསམ་གྱི་འདུག་ད་གཙོ་བོ་དེ་ག་རེ་ཟེར་ན་དཔེར་ཆ་བཞག་ན། དམར་ཤོག་ད་ཨུ་རུ་སུ་མར་འཐོར་བའི་རྗེས་ལ་ཡིན་ན་ར་ཤི་ཡའི་གཞུང་ཡིན་ནའི་རེད། ཡང་ཆེ་ཆི་ཉེ་མི་རིགས་ཁོ་རང་ཚོ་ཡིན་ནའི་རེད། གཉིས་ཆ་ལོག་གི་དང་པོ་འཁོར་ནས་ཅིག་དཀའ་ངལ་དེ་ཡིན་ན་ཅིག་ཞི་བའི་ལམ་ནས་སེལ་ཡག་གི་ཐབས་ཤེས་ཞེ་དྲག་མ་བྱས་བྱས་བྱས་ག་ཚོད་ཆེ་ཆི་ཉེ་ཡིན་ན་ཞེ་པོ་ཅིག་གི་ད་དྲག་ཤུགས་ཁོ་རང་བསྟན་བྱས་དམག་རྒྱབ་རྩིས་རང་བྱས། ད་ར་ཤི་ཡའི་གཞུང་གི་ངོས་ནས་ལྷག་པར་དུ་དཔེར་ཆ་བཞག་ན་94ལོ་ལ་ཡ་ཡོལ་སིན་ཡིན་པའི་སྐབས་ཡིན་ན་ཆེ་ཆི་ཉེ་ཡར་ཕར་དམག་རྒྱབ་བཙན་གནོན་བྱེད་ཡག་གི་དམིགས་ཡུལ་གཅིག་ཡིན་ན་སྐབས་དེ་ཡིན་ན་ད་ར་ཤི་ཡ་ཁོ་རང་ཚོའི་ནང་ལོགས་ལ་ཡ་ཨུ་རུ་སུའི་མི་རིགས་དེ་མི་རིགས་རིང་ལུགས་ཀྱི་བསམ་བློ་གཅིག་སྒྲིལ་བྱེད་དགོས་དུས་ཨ་ཕ་གིའི་ཆེ་ཆི་ཉེ་གི་ད་དེ་ཚོ་གང་དག་ཅིག་གི་འཇིགས་སྐུལ་རིང་ལུགས་པ་རེད། ཁ་བྲལ་རིང་ལུགས་པ་རེད། གཏོར་རྒོལ་བྱེད་དགོས་རེད་ཟེར་བྱས་དེ་ཁོ་རང་ཚོའི་མི་རིགས་ཀྱི་བསམ་པ་གཅིག་སྒྲིལ་བྱེད་ཡ་ཆེད་དུ་ཕ་གི་ཞེ་པོ་ཅིག་བསླངས་བྱས་ད་གང་དག་བཙན་གནོན་ཞེ་པོ་བྱས་པ་རེད། དེ་ཚོ་བྱས་པ་དེ་ཚོ་ཡིན་ན་གཅིག་བྱེད་དུས་དེ་རིང་ཁ་སང་ཡིན་ན་རྒྱ་ནག་གཞུང་གིས་ད་བོད་དང་ཤིན་ཅང་ལ་ཅིག་ཞེ་པོ་ཅིག་ཡར་བསླངས་བྱས། དངོས་གནས་ཀྱི་གནས་ཚུལ་ལས་ཆེ་རུ་བཏང་བྱས་རྒྱ་ནག་ནང་ལོགས་མི་རིགས་ཀྱི་རིང་ལུགས་ཀྱི་བསམ་བློ་ཤུགས་ཆེར་བཏང་བྱས་ཁོ་རང་ཚོ་གཞུང་ལ་ཡང་བསམ་བློ་གཅིག་སྒྲིལ་ཡོང་ཡ་ཐབས་ཤེས་བྱེད་ཀྱི་འདུག་ཨང་། དེ་ཚོ་གང་ག་ཡང་འདྲ་པོ་ཅིག་འདུག་ཨང་། ད་ཡིན་ནའི་ལས་ད་ཅིག་གི་བོད་ཀྱི་གནས་སྟངས་དང་ཨ་ནི་ཆེ་ཆི་ཉེའི་གནས་སྟངས་དེ་ཚོ་ཡིན་ན་ད་བལྟས་པ་ཡིན་ན་ད་ཞེ་དྲག་མ་འདྲ་ག་རེ་ཟེར་ན་བོད་གསུམ་དེ་ད་ད་དུང་ག་ཚོད་རེད་ཅིག་ཞི་བའི་ཐོག་ནས་ད་ཐག་གཅོད་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་འབད་བརྩོན་གནང་གི་ཡོད་རེད། རྒྱ་ནག་གཞུང་ལ་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཨེ་འདྲས་མ་བྱས་བྱས་བྱས་ད་ལྟའི་འདི་ཆེ་ཆི་ཉེ་དང་ར་ཤི་ཡ་གི་ལམ་ཁ་དེ་ཕྱིན་པ་ཡིན་ན་ད་དེ་རིང་ཁ་སང་ཆེ་ཆི་ཉེ་དང་ར་ཤི་ཡ་གི་ཕྱོགས་གཉིས་ཆར་ལོག་གི་ད་དང་པོ་དེ་ཡིན་ན་ག་ཚོད་རེད། ཆེ་ཆི་ཉེ་གི་ངོས་ནས་བྱས་ན་རང་བཙན་བྱེད་ཡག་གི་དང་རང་དབང་ཆེད་དུ་འཐབ་རྩོད་ཡིན་བཤད་ཀྱི་ཡོད་རེད། ད་ག་འདྲ་ར་ཤི་ཡའི་ངོས་ནས་བྱས་ན་ཁོ་རང་ཚོ་རྒྱལ་ཁབ་གཅིག་གྱུར་དང་དེ་ཡིན་ཟེར་གྱི་ཡོད་རེད། ད་དེའི་ནང་ལོགས་ཕར་ཚུར་མི་བསད་རེས་ཞེ་པོ་ཞེ་པོ་ཕྱིན་བྱས་ད་ད་ལྟའི་འདིར་སླེབས་དུས་ཙམ་པ། ད་ཧ་ལམ་ཕར་ཚུར་དགྲ་ཤ་ལེན་ཡག་གི་བཟོ་འདྲ་ཅིག་མི་ཤེས་ཅིག་གཞན་པ་མེད་པའི་བཟོ་འདྲ་ཅིག་དངོས་གནས་དེ་ལས་མཐོ་ཙམ་ཅིག་གི་དམིགས་ཡུལ་དང་ཨ་ནི་དམིགས་འབེན་ཅིག་མེད་པའི་བཟོ་འདྲ་ཅིག་ཧ་ལམ་ཕན་ཚུན་ཅིག་མི་བསད་གང་འདུག་དང་དགྲ་ཤ་ལེན་ཡག་བཟོ་འདྲ་ཆགས་ཏེ་བྱས་ཙང་ད་གནས་ཚུལ་དེ་འདྲ་སླེབས་དུས་ཨ་ནི་དཀའ་ངལ་སེལ་ཁག་རུ་ཁག་རུ་དཀའ་ངལ་སེལ་ཁག་རུ་ཕྱིན་མ་ཟད་ཡིན་ན་ད་ཕྱོགས་གཉིས་ཆ་ར་ཤི་ཡའི་གཞུང་ངོས་ནས་ཡིན་ནའི་རེད། དབུས་གཞུང་ངོས་ནས་རེད། ཆེ་ཆི་ཉེའི་མི་རིགས་ངོས་ནས་རེད། ད་གཉིས་ཆ་ལོག་ལ་ཡ་ཕམ་ཉེས་མྱོང་མཁན་དང་གཉིས་ཆ་ལོག་ལ་གྱོང་གུན་མི་ཤེས་ག་ད་གནས་ཚུལ་ཐག་གཅོད་བྱེད་ཡག་གི་རེ་བ་ཆུང་ཆུང་འགྲོ་གི་ཡོད་ཙང་ད་ག་ད། རྒྱ་ནག་གཞུང་ངོས་ནས་ཡིན་དུས་ང་ཚོ་བོད་པ་ཡིན་ནའི་རེད། ཤིན་ཅང་ཡིན་ནའི་རེད། ཚང་མ་ལོག་དངོས་གནས་དེ་ཚོ་གཅིག་གི་ནང་ནས་བསླབ་བྱ་ལེན་ཡག་དེ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་སྐྱོང་གནང་གི་རེད།